ལགས་སོ་ལགས་སོ། སྐུ་ཚེ་རིང་རྒྱུ། ཨོ་ཅི་ད་འབྲེལ་བ་དོན་ལ་མེད་ཟེར་གྱི་དེའི་དོན་དེ། ཨོ་དོན་རང་མཚན་གྱི་སྟེང་ལ་གོ་རྒྱུ་རེད། དེའི་དོན་དེ་རང་མཚན་ལ་གོ་རྒྱུ་རེད། རང་མཚན་དངོས་པོ་ལ་གོ་རྒྱུ་རེད། དེ་ནས་རང་མཚན་དངོས་པོའི་གི་སྟེང་ལ་ད་འབྲེལ་བ་ཡོད་མ་རེད། རྒྱུ་མཚན་ག་རེ་ཟེར་ན། འབྲེལ་བ་ཟེར་གྱི་དེ། འགལ་ཡང་འབྲེལ་བའི་མཚན་ཉིད་ནི་གཉིས་ལ་གནས་ཀྱི་ཡོན་ཏན་མངོན་སུམ་ཡོད་དུས་ལ། སྤྱིར་བཏང་གི་འབྲེལ་བ་ཟེར་གྱི་དེ་ཆོས་གཉིས་ལ་མ་གཏོགས་ཆོས་གཅིག་ལ། ཆོས་ཡན་གར་བ་གཅིག་ལ་ད་འབྲེལ་བ་དེ་ཡོད་ལོག་གི་ཡོད་མ་རེད། འབྲེལ་བ་ཟེར་གྱི་དེ་འབྲེལ་བའི་ཟླ་བོ་གཉིས་ལ། འབྲེལ་ཟླ་གཉིས་ལ་དེ་ནས། དེ་འདྲ་གྱི་འབྲེལ་བ་དེ་ཡོད་གི་ལ་ཡིན་དུས། དེ་ནི་དོན་རང་མཚན་གྱི་སྟེང་ལ་འབྲེལ་བ་མེད་ལ་རྒྱུ་མཚན་ཅི་རེད་ཟེར་ན། ད་དེ་བཞིན་གྱི་འབྲེལ་བ་འདྲ་པོ་ཅིག་བཤད་ན། དཔེར་ན་རྒྱུ་ཡི་དུས་ན་འབྲས་བུ་མེད། འབྲས་བུའི་དུས་ན་རྒྱུ་མེད་དུས་ལ། རྒྱུ་འབྲས་གཉིས་ཀ་ཡོད་པའི་དུས་ཀྱི་མེད་ཚར་དུས་ལ། དེ་རྒྱུ་འབྲས་གཉིས་ཀྱི་འབྲེལ་བ་དེ་རྒྱུ་དུས་ན་མེད། འབྲས་དུས་ན་མེད་ཚར་དུས། དེ་ནི་དུས་གཞན་གྱི་སྐབས་ན་ཡང་མེད་དུས་དེ་འདྲ་བཤད་དུས་དུས་ལ་བརྟག་འོང་དུས། དེ་ནི་རྒྱུ་འབྲས་གཉིས་པོ་དེ་འབྲེལ་བ་ཡོད་མ་རེད། དེ་ནི་གཞན་སེལ་གྱི་བློ་ཡི་སྔར་གྱི་རྒྱུ་དེ་ལས་ད་ལྟ་གི་འབྲས་བུ་འདི་བྱུང་། ད་ལྟའི་འབྲས་བུ་དེ་སྔར་གྱི་རྒྱུ་དེ་དང་ལས་བྱུང་བ་ཡིན་བསམ་ནས་རྟོག་པས་སྦྲེལ་འགྲོ་ལེ་རེད་མ། བློ་རྟོག་པའི་གི་བར་འབྲེལ་བ་ཟེར་མི་ཅིག་རྒྱུ་འབྲས་གཉིས་ལ་སྒྲོ་བཏགས་བཞག་ལེ་རེད་མ་གཏོགས། དོན་གྱི་སྟེང་ལ་རྒྱུ་འབྲས་འབྲེལ་བ་ཡོད་མ་རེད། ད་དེ་བཞིན་གྱི་འབྲེལ་བ་འདྲ་པོ་བྱས་ན་དེ་འདྲ་རེད། ཨོ་དེ་ནས་ཁྱེད་ཀྱི་དྲི་བ་དེ་བྱས་མི་རྟག་གཉིས་ཀྱི་སྟེང་ལ་བཀོད་འདུག་དྲི་བ་བྱས་མི་རྟག་གཉིས་ཀྱི་སྟེང་ལ་བཀོད་འོང་དུས། ད་འབྲེལ་བ་ཟེར་གྱི་དེ་སྤྱིར་བཏང་ཆོས་གཉིས་ཀྱི་སྟེང་ལ་ཡོད་དགོས་དུས། བྱས་པ་དང་མི་རྟག་པ་ཟེར་གྱི་དེ་དོན་རང་མཚན་དངོས་པོའི་སྟེང་ལ་གཉིས་མ་རེད། གཅིག་རེད། དོན་ལ་གྲུབ་ན་རྫས་ཡིན་པའི་ཆ་རེད། རྫས་ལྡོག་གཉིས་ཀྱི་ནང་ནས་རྫས་ཡིན་པའི་ཆ་རེད། བྱས་མི་རྟག་གཉིས་རྫས་གཅིག་རེད་དེ་ཡོད་དུས། དེ་དོན་ལ་བྱས་པ་དང་མི་རྟག་པ་གཉིས་ཡོད་མ་རེད། གཉིས་མེད་དུས་ལ། དེ་ནི་འབྲེལ་བ་ཡོད་མ་རེད། བྱས་མི་རྟག་གཉིས་ཟེར་དེ་ལྡོག་པ་ཐ་དད་བྱས་པ་རེད། ལྡོག་པ་ཐ་དད་རྟོག་པས་བཞག་པ་རེད་མ་གཏོགས་དོན་གྱི་སྟེང་ལ་ལྡོག་པ་ཐ་དད་ཡོད་མ་རེད། གལ་སྲིད་དོན་གྱི་སྟེང་ལ་ལྡོག་པ་ཐ་དད་ཡོད་ན་ལྡོག་པ་རྫས་སུ་གྲུབ་པ་ཐལ་བའི་ཕྱིར་རོ་ཟེར་ཀུན་མཁྱེན་གོ་རམས་ཆེན་པོས་དེ་འདྲ་གསུངས་ཡོད་ལེ་ཡིན་དུས། དེའི་རྒྱུ་མཚན་གྱིས་ད་འབྲེལ་བ་དོན་ལ་མེད་ཟེར་གྱི་དེ་དོན་རང་མཚན་གྱི་སྟེང་ལ་མེད། མེད་ལུགས་མེད་སྟངས་ཀྱི་ཡིན་ན། ཨོ་ད་དེ་འདྲ་འདྲ་ཅིག་རེད་ཟེར་ནས་བཤད་ཀྱི་དེ་ཡིན་ལགས།